ཧེ་ལོ། བཀྲ་ཤིས་བདེ་ལེགས། ཚང་མ་ལ་ར། Welcome back to my channel. ད་ང་ད་ལྟ་MG མར་ཀེཊ་ལ་བསྡད་ཡོད། ཨ་ནི་ལས་ཀ་ཆུང་ཆུང་ཞིག་འདུག་ལས་ཀ་ཆུང་ཆུང་བཙལ་ས། ལས་ཀ་ཆུང་ཆུང་ཞིག་མིན། MG མར་ཀེཊ་ལ་བསྡད་ཡོད། ག་ཅི་ལབ་ན་དེ། ད་ག་ཤེད་ཆུ་ཊི་སླེབས་ཡོད་རེད་སློབ་གྲྭ་ནས། ཨ་ནི་ཁོ་ཨ་ཅེ་ཁ་སང་ཉིན་ཅིག་བར་ཐ་ཌེ། ཡིན་ད་ནོ་ཝེམ་བར་ཏ་རིག་1ལ་ཁོ་བར་ཐ་ཌེ་རེད། ཡིན་ནའི་ད་ངས་ཁོ་བར་ཐ་ཌེ་དེ་ག་ལབ་ཀྱི་རེད། ཁ་སང་ཉིན་ཅིག་བཏང་རོགས་བྱེད། ད་ཁོ་སློབ་གྲྭ་ནས་ཨེབ་སེན་ཊི་མ་བྱས་ནས། ཨ་ནི་ཁྱོད་ངས་ཞུ་ལ་བཏང་དགོས་ལོ་ཨ་ལ་ར། ཨ་ནི་འོ་དེ་ཅིག་ད་ཁོ་ད་རིང་སང་ཉིན་ཅིག་མ་སླེབས་ཀྱི་ཡོད་ཅིག་རེད་སློབ་གྲྭ་ནས། ང་ཁོ་བར་ཐ་ཌེ་བཏང་ང་ཡིན་པ། འོ་དེ་རང་ཉོ་ཆ་དེ་འདི་སྟེ་ཟེར་ཡོད། ཨ་ནི་ངས་ཛ་ཡ་སློབ་གྲྭ་བླུགས་ནས་ང་དེ་ཉོ་ཆ་རྒྱག་ག་སླེབས་བསྡད་ཡོད། ཨ་ནི་ང་རང་གཅིག་པུ་ཡོད། ངས་སྟོན་གྱི་ཆུ་ཁ་ཁ་ཉོ་ཆ་ཆགས་ཀྱི་འདུག་ག་རེ་ག་རེ་ཆགས་ཀྱི་འདུག་ལོ། ཨོ་ཁེ། ཨ་ནི་ཅོག་ལ་ཁྱི་དེ་ཉོ་ཆ་རྒྱག་ཨོ་ད་ང་དེ་ནས་དང་པོ་ལཱལ་བ་ཛར་འགྲོ་གི་ཡིན། ཨ་ནི་ལཱལ་བ་ཛར་ལ་ཁིམ་ཅི་བཟོ་ཡ་ཡིན་པ། ཁིམ་ཅི་བཟོ་ཡ་ལ་ཨ་ནི་ལཱལ་བ་ཛར་ནས་སག་ཅིག་ཏོ་ཅའི་ནིས་སག་འོ་དེ་ཉོ་དགོས་ཡོད། དེ་ནས་ཀོ་རི་ཡན་གྱི་ཁིམ་ཅི་བྱས། འདི་ག་ལབ་ཀྱི་རེད། སུ་ཤི། འོ་འདི་ཚོ་བཟོ་ག་བསམ་ས་ར། འདི་ཚོ་གི་ཅ་ལག་འདི་ཚོ་ཉོ་ག་སླེབས་ཡིན། ཅི་ཀན་འདི་ཚོ། འདི་ཚོ་དེ་ནང་གི་ཅ་ལག་འདི་འདྲ་རང་། ངས་སྟོན་གྱི་ཆུ་ལཱལ་བ་ཛར་ལི་ར་སྟོན་གོ། ཨོ་ཁེ། ད་ང་ལཱལ་བ་ཛར་འགྲོ་བསྡད་ཡོད། དེ་ནས་མ་ད། ཨ་ནི་ང་ལ་སུ་ཐུག་ལབ་ན་མེད། ཡ། འདི་ག་ལབ་ཀྱི་རེད། ག་ལབ་ཀྱི་རེད་རེད་བྱས། པྲི་ཡང་ཀ། པྲི་ཡང་ཀ་ཐུག་ས་ར། འདི་ང་ཕོན་མ་ཆག་ནི་མེད། ཕོན་ན་འུ་ར། མི་ལི་MG མག་པ་ཕོག་རེ་གོ་རེ་ལ་ཡ། पोखरिहाल्छ त म। के भयो? ཨོ་དེ་འདྲ་བྱེད་ནི་མེད། ད་ང་མོ་ལ་པ་ནི་རོགས་པ་མོ་ལ་ད་གི་MG མག་ཐུག་ས་ར། ཨ་ནི་མོ་ལ་ཁྲིད་ནས་ང་འགྲོ་གི་ཡོད་མ། ལཱལ་བ་ཛར་དེ་ནི་MG མག་དེ་ནས་མ་ལཱལ་བ་ཛར་འཛེགས་བསྡད་ཡོད། ཨ་ནི་ཅ་ལག་དེ་མགྱོགས་པོ་མགྱོགས་པོ་མགྱོགས་པོ་བཅར་ནས། མེན་ཏེ་ང་སྤུ་གུ་ལེན་ག་འགྲོ་དགོས་མེད། སྤུ་གུ་ལེན་ཡ་ཁམ་གི་མི་འདུག་འོ་དེ་བྱས་ནི་མེད། མགྱོགས་པོ་མགྱོགས་པོ་སྤུ་གུ་ལེན་བྱས་ནས་ཨ་ནི་ང་ཡར་འགྲོ་ཡ་ཡིན། ཨ་ནི་མོ་བ་ཉོ་ཆ་རྒྱག་ག་སླེབས་འདུག་ཤག་ཞོགས་ཀས་མོ་ཕོན་མ་ཆག་ནི་མེད། ཕོན་བཏང་ཡིན་པ་མོ་ལ། སླེབས་ད་སླེབས་ཀྱི་ཡིན་ལབ་སོང་མེད་དང་པོ་རང་། ཡིན་ནའི་མོ་སླེབས་ཀྱི་ཡོད་མེད་ཐག་མ་ཆོད་ནི་མེད། ཏག་ཏག་མོ་བ་ཛར་ཐུག་ས་ར། ཨ་ནི། འདི་ན་མེ་ལ་ཚུགས་དེ་འདུག་ལཱལ་བ་ཛར་ནང་ལོགས་ལ། ལཱལ་བ་ཛར་ནང་ལོགས་ལ་མེ་ལ་ཚུགས་དེ་འདུག་ཨོ། མེ་ལ་ཚུགས་དེ་རེད་ད་དེ་ཚོ་ཚང་མ། དུག་ལོག་དང་ཟེར་འདྲ་དེ་ཇེ་ཀེ་ཊི་དང་། कस्तो दामी रहेछ त है। ཧ། कस्तो मजाको रहेछ। 1200རེད་འདུག་ཚོན་ཁྲ་ཡག་པོ་ཡག་པོ་འདུག་ཀོ་ཊི་སི་ཊའིལ་པ་ནི་ཡག་པོ་རེད་ཤག་कुन चाहिँ कुन चाहिँ कलर रहेछ? प्यान्टहरू हेर्दैछु कि 500मा। यो के हो? अर्को प्यान्ट कस्तो दामी प्यान्ट। आमामा, प्यारासुट, अँ। जुत्ता पनि, अँ, जुत्ता पनि कस्तो राम्रो रहेछ। 500मा। ལུ་གུ་རྒྱུ་ཆ་དཔེ་ཡག་པོ་འདུག་ཤག་Coord set. मुनि फुल रहेछ कि हाफ? फुल हो नि हौ अन्त। कति रहेछ यसको चाहिँ, कति लेखेको छ? ए, फुल रहेछ। के राम्रो रहेछ प्रियङ्का, यो त कस्तो राम्रो रहेछ। टाइट हुन्छ नि, हुँदैन नि मलाई, छोटो। आमा, तल टाइट भयो भने पछाडि पनि रहेछ। स्वेटर पनि। कतिसम्म मेला रे, मेला, मेला लौरा। मेला है यो। ད་གིན་དེ་ནས་ལེན་པ། ཐ་མ་འགྲོ་གི་ཡིན། དེ་ནས་མ་འགྲོ་ནས་སབ་ཇི་དེ་ཚོ་ཉོ་ཡ་ཡིན། ཁུ་ཐོང་དེ་ཚོ། ये जामा देखा त प्रियङ्का। यो? སི་ཀར་ཊི་དེ་འདྲ་ཡག་པོ་འདུག་རྒྱུ་ཆ་མེད། དེ་པན་དེ་འདྲ་རང་རེད་ཤག་རྒྱུ་ཆ་དེ་འདྲ་ཡག་པོ་འདུག་हेलो। यहाँ हेर त। यहाँ कस्तो राम्रो रहेछ। स्कर्ट। पार्टी गर्ने रहेछ। गोजीमा छैन। इन्जर तन्केको रहेछ। स्कर्ट मोटो मान्छेहरूलाई ठिकै रहेछ। ལ་མང་དྲགས་མེད། ལྟ་ཡ་གཅིག་ལྟ་ཡ་འདི་ན་ལྟ་ཡ། ང་མགྱོགས་པོ་མགྱོགས་པོ་བྱས་ནས་འགྲོ་དགོས་མེད། དེ་འདྲ་ལྟ་ཡ་དུས་ཚོད་མི་འདུག་ང་ལ། ད་དེ་ནས་མར་འགྲོ་ལ་ལ་བ་ས་ནག་པོ་ནག་པོ། དེ་ནས་མར་འགྲོ། ལ་ལ་བ་ས་སྟོན་གྱི་ཆོག་ལོ། ད་དེ་འདྲ་རེད། ད་རིང་ད་སང་ཉིན་སི་མ་ལཀྵ་མི་པུ་ཇ། དི་ཝ་ལི་ལས་གོ་ར། ལ་ལ་བ་ཛར་ལ་དེ་འདྲ་ཡོད། ད་ཅ་ལག་ནི་དི་ཝ་ལི་གི་ཅ་ལག་ནི་ཡ་དེ་ཚོ་མེད། ये चाँदी हो? चाँदी हो यो? ཅུང་། དེ་འདྲ་ཡོད་ད་དི་ཝ་ལི་གི་ཅ་ལག་ཚང་མ་དི་ཝ་ལི་གི་ཅ་ལག་དེ་ཚོ་མེད། དི་ཡ་དེ་ཚོ་འདི་སྙིང་རྗེ་མོ། के गर्नु आँटेको थियो प्रियङ्का? चाइनिज साग हेर्दैन, चाइनिज साग, चाइनिज साग हो र। लेट्युस भनेको त होइन? आमा। लेट्युस भनेको। हँ? बक चोय भनेको लेट्युस। कुनै अघिल्लाले भन्यो कि चाइनिज साग सेतो सेतो खालको छ अरे हौ। सुसी के किम्ची बनाउने अरे हौ। ད་ལལ་བ་ཛ་ཡན་དེ་ཡོད་རེད། པྲི་ཡང་ཀ་ད་འདི་འདྲ་འགྲོ་དེ་ད། ཨ་ཡོ་འགྲོ་ལེ། བ་ད་བོད་འགྲོ་ལེ། མི་གོང་ཆེ་དྲན་མེ་ཧ་མ་ཤ་མོང་ད་ད། མ་ཤུ། དེ་ད་ནི་ཀོ་ཏོ་ཁྲུ་ལོ་མ་ལིམ་དེ་རེད་གོ། यो त मिठो खालको चाहिँ हुन्छ। मिठो हुन्छ यो? खाएको पनि छुइनँ अहिलेसम्म। कहाँ चाहिँ पाउँछ होला है? त्यो पाउँछ कि अहिले? मात्रै पाउँछ होला, हेरौँ। छैन बाहिर कहाँ। यो त अन्त अब होइन, सेलरोटी यसको पनि मिठो हुन्छ त, के भन्छ? के भन्दा? योहरू? भित्र छ भने छ, नभए छैन। उहाँ साग बेच्छ जस्तो लाग्यो त। छैन कि अहिले त्यो चाइनिज साग? यो होइन? यो होइन नि है? हो त अन्त, यही त हो त, बक्चोय। यही त हो त। यो होइन हौ, अघिल्लाले फोटो पठाए, म देखाइदिन्छु ल। भनेको तैँले लेट्युस भनेको, लेट्युस। जिरिरी भनेको। जिरिरी यो चाहिँ बक्चोय हो नि त है। किम्चीमा चाहिँ यो चलाउँछ नि त। छेन्चे त आमा, छेन्चे पनि दुइसय। कति हो यो छेन्चे? ल। आमा हो, gong ཆེ་ལ་ཀུ་ཅོ་སུམ་གུ་མོ་བརྒྱད་ཅུ་ཡིན་ས། ཆེན་ཆེ་ལ། ཆུ་བི་དེ་ཚོ། ཆུ་བི་དང་ནག་པ་ནག་པ་འདྲ། ཨམ་བག་ད་ལལ་བ་ཛ་ན་འདྲ་མ་འདྲ་འདུག་མེ་ཏོག་དེ་ཚོ་ངས། 200 रुपियाँ पर्छ। 180 सम्म पर्छ। कसो? यति हो तपाईँकोमा? अहिले यति मात्रै, महँगाइ नै हाल्छ। 200 रुपियाँ अरे फुल सबैको। मैले अस्ति लगेको थिएँ कि। आमामामा, ད་ད་ད། ལལ་བ་ཛ་ནང་ལོགས་ལ་ག་འདྲ་འདུག་ཇི་ལི་ལི་ལི་མེ་ཏོག་དང་ཚང་མ་བཙོང་ཡ་འདུག་ད། ཇི་ལི་ལི་ལི། ཨ་མ་མ་མ། དི་ཝ་ལི་གི་ཅ་ལག་འུ་ཏྲ་ས་ལ་འུ་ཏྲ་ས་ལ་ཁོང་ཚོ་རྒྱ་གར་ཆེན་པ་ལལ་བ་ཛ་ནང་ལོགས། འུ་ཏྲ་ལ་འུ་ཏྲ་ལ། ཊི་ཀ་उता हो जस्तो लाग्यो साग बेच्ने। त्यो सिजनै छैन होला है अहिले। यहाँ हुनसक्छ है सागहरू। འདི་ད་སག་ང་ལ་སག་རང་རག་མ་སོང་། ད་དེ་ཅིས་པ་ནིར་མལ་བཙོང་ས། ཨ་གི་ལ་ལ་ཨེ་ཁེ་ཕོན་गर्छु है। फोन गरौँ एकखेप। यो साग एउटा। एउटा लानु? Okay, ད་ང་འདི་ཉོས་ཡིན་ད། ཨ་ནི་ཨ་གི་ལ་ལ་གི་སག་འདི་རག་མ་སོང་། खै। कतिवटा हुन्छ? 10। 10वटा हुँदैछ। तर 10वटा 20। 10वटा काफी हो, यो काफी हो, पुरा हुन्छ। हो। तपाईँकोमा उयो आमामामा, के साह्रो महँगो? अरू छैन है? अरू छैन? गोचुजाङ छैन? यो འདི་སྒོར་མོ་300ཡིན་ས། ད་ཁྱིམ་དེ་ཉོ་དགོས་འདུག་ཨ་ཞིག་ད་དེ་གཅིག་ཉོ་གི་ཡིན། ད་དེ་ལ་ཀོ་རི་ཡན་གྱི་ཅ་ལག་དེ་ཚོ་མང་པོ་རག་གི་རེད། སོ་སི་དང་དེ་ཚོ་ཁ་ཁ་ཁ་བཟོ་ཡ་ཡོད་པ་དེ་ཚོ། སི་པན་དེ་ཚོ་ར། ཚང་མ་ཡིན་ན་རག་གི་རེད། ཀོ་རི་ཡན་གྱི་ཅ་ལག་དེ་ཚོ། यसमा अर्को छैन? यही मात्रै हो? त्यही त नि, सब महँगो भयो नि, आमामा। ए हो। यो फाट्दैन। कट गर्दा नि, कटिङ गर्दाखेरि तपाईँको खुल्दैन, स्मुथली जान्छ। यो हो। एकछिन तपाईँले भन्नुहोस् कि तपाईँको एउटा दुइटा बिग्रिन्छ, बिग्रिन्छ। ए, पतला हुन्छ त्यो चाहिँ अलिक। मिठो हुन्छ। त्यो चाहिँ कति थियो? 250 थियो है। यो थ्री हुन्छ, यो एउटा गरिदिनुहोस् न। ཨ་ནི་ཨ་ཀི་ར་ང་ལ་སོ་སི་ཞིག་ཉོ་ལ་ས། འོ་དེ་རག་མ་སོང་། ཡོ་ཙི་ཀི་རེད་ས། DSC དེ། अनि आ कि लाई लागि सस पाएन, अब कहाँ पाउँछ? अरू जग्गा कहाँ थाहा छ तँलाई? अरू जग्गा त अब डिपार्टमेन्टल स्टोरहरू छ। ཨ་ནི་ཁྱོད་ལ་ཧོ་མོང་ཚ་ཨེ། ད་ཡ་ཡ། ཨ་ནི་ང་ཚོ་འགྲོ་འདོད་ཡོད། ད་ར་ཅ་ལག་ཅིག་རག་མ་སོང་། སྟོན་གྱི་བྱེད་དགོས་ར། ཏོ་ཏོ་ད་སྙིང་རྗེ་ཡ་ལ་མེ་ཏོག་རིན་ཆེན། ད་ད་ལྟ་དི་ཝ་ལི་གི་དི་ཝ་ལི་གི་མེ་ཏོག་དེ་འདྲའི་འགྲོ་ནས་ཡུ་སི་བྱེད་ཀྱི་འདུག་ར། ཡོ་བུ་ལ་ཀི་བན་ཚ་བེང་ཀ། मख मली। मख मली। मख मली ས། के चिसो चाङ्गे भन्छ है। ནི་མེ་ཏོག་ཏོ། ཚང་མ་དི་ཝ་ལི་གི། དི་པ་ལི་དི་པ་ལི་དི་པ་ལི། དེ་ཚོ་རེད་ད། ཨེམ་ཇི་ལཱལ་བ་ཛར་ད་དེ་འདྲ། ཅ་ལག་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 ཕར་ཚུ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 ར། མ་ད་དེ་ཚོ་ནི་ཅི་ཡ་ལ། འཚང་ཁ་རེ་ཞིག་མི་མེ། དེ་འདྲ་ད་ང་དེ་ནས་ཡར་ཁྲ་རོ་ལ་ནས་ཡར་འགྲོ་གི་ཡིན། ཨེམ་ཇི་མ། ཁྱེད་ན་ལྟ་ད་ཁྲིད་དེ་ཚོ་མེ། ཁུ་ཀུ་རི་ལ་གི་ད་ད་དེ་ལ། ཨོ་གཞས་བཏང་དེ་ད་དེ་བཙོང་ང་ཡིན་ཕྱིར། ཨ་ཡ་སྙིང་རྗེ་ལ་མོག་ཀྲོ་དེ་ཚོ། ང་ཡི་དེ་འདྲ་དཔེ་དགའ་པོ་ཡོད་ལ། ཧེན་མེཌ་རེད་ཤག་སྙིང་རྗེ་ལ་ཧེན་མེཌ། कति गर्छ यिनीहरू? 25। སྙིང་རྗེ་ལ་ར་ཧེན་མེཌ་བཟོ་གི་རེད། क्यान्डल है? त्यही त भने। Scented candle हो? हजुर। कसरी बहिनी यो? यो 150। जोडीको लागि हो 300। 150 अरे। 250, यो 25। 25? 25, 150 अरे यो। कति लङ, कति पोल्छ होला है? 3 आवर्स। 3 आवर्स पोल्छ है? हजुर। के? डान्स। यहाँ हेर्दा ओइ। कस्तो तातो हेर्नु न। लुगा पनि राम्रो होइन। कस्तो राम्रो रहेछ। हेर्दा पनि राम्रो है, भित्र पनि तातो रहेछ हो। 200 ས་གོ་དུང་ལ། ནང་འཇམ་བྱས་ནས་མེ་ནང་དེ། तातो रहेछ नि। 150 अरे। कति? 150 भन्यो है। ठिकै हो। अब चिकन किन्नुपर्ने छ, अरू के भन्नु? त्यस्तै। चिकन त मासु। ད་ང་ཚོ་ཡང་ཨེམ་ཇི་མག་སླེབས་སོང་། ད་ང་ཅ་ལག་གཅིག་རག་མ་སོང་དེ། ཅ་ལག་གཅིག་རག་མ་སོང་། འོ་དེ་ཅ་ལག་ལེན་ག་སླེབས་དེ་ཡོ། འོ་དེ་ཅ་ལག་འདི་ཉོ། ཨ་ནི་དེ་ནས་ཅི་ཀན་འདི་ཉོ། མགྱོགས་པོ་མགྱོགས་པོ་ཡར་ལོག་ཡ་བྱེད་ཀྱིན། ཁོ་རང་ག་རོགས་པ་ཐུག་འདུག་སྐད་ཆ་བཤད་བསྡད་འདུག་དེ་འདྲ་འོ་རེད། སྟོན་གྱི་བྱེད་འོ་ར་ཁྱེད་ཚོ། གུབ་ཏ་ཊི་ཧའུ་སི་ལ་གི་དེ་ལ་ཅ་ལག་ཚང་མ་རག་གི་རེད། ད་དེ་ཐེངས་མ་གཅིག་སྐད་ཆ་དྲིས་ཀྱི་ཡིན། ད་དེ་ནི་མ་རག་ཟེར་གི་རེད། कहाँ अरे? माथि त कहाँ किन्नु जाँदैछ अब चिकन? अँ, त्यहाँ माथि हो। अन्सु। ཨོ་འདི་ན་གུབ་ཏ་ཊི་ཧའུ་སི་ལ་རག་མ་སོང་ར། ང་ཚོ་ཅ་ལག་དགོས་བསྡད་པའི་དེ་རག་མ་སོང་། ཨ་ནི་ད་དེ་ནས་ཡར་འགྲོ་གི་ཡིན། དེ་ནས་སྒང་ལ་ཡང་ཚོང་ཁང་ཅིག་ཡོད། འོ་དེ་ལ་ཐེངས་མ་གཅིག་སྐད་ཆ་དྲིས་ཀྱི་ཡིན། ད་རག་གི་དེ་རག་གི་མིན་ད་གི་སྟོན་འོ་ར། ད་ང་ཚོ་དེ་ཕེན་སི་མར་ཀེ་ཊི་དེར་སླེབས་ཡོད། ཨ་ནི་ང་ཚོ་ཅ་ལག་ཨུ་ཡ་པོང་ཚོ་སླ་གི་ཅི་ཀན། ཧའི། ཨ་ནི། 10 కే भन्छु। हाँसेको न। लु जा त, देखा त कहाँ छ? ད་དེ་ལ་ཅ་ལག་སྐད་ཆ་དྲིས་ཀྱི་ཡིན། ད་ལག་གི་དེ་དེ་རག་གི་ཡོད་མེད། ཨུ་ཡ་ཡ་ཅི་ཀན། ང་ཅི་ཀན་རག་སོང་ར། ཅི་ཀན་ལེག་བྱས། ཨ་ནི་ཨེ་ན་ཕེན་ཆི་ཕ་རའི་པེ་ཀེ་ཊི་དེ་གམ་གྱི་ཡིན། ཅ་ལག་རག་སོང་། ཨ་ནི་ད་ང་ཚོ་གཅིག་ཟ་ག་འགྲོ་གི་ཡིན། དེ་ཕ་གི་དེ་ལ་ཨ་ལུ་དང་འདི་ཡག་པོ་ར་ཁ་རེ་ཤལ་རོ་ཊི་ཨ། ཨ་ལུ་དང་ཤལ་རོ་ཊི་ཟ་ག་འགྲོ་གི་ཡོད། ཧའི་ཨ་ཤི་ཨ་ལུ་ཤལ་རོ་ཊི་ཁ་ནས་ཆུ། ང་ཚོ་ཇ་འཐུང་གི་ཡོད། ཇ་འཐུང་ར་ཨ་ནི་ཤལ་རོ་ཊི་དང་ཨ་ལུ་དམ་ཟ་གི་ཡིན་ད། དེ་ཤལ་རོ་ཊི་པེག་བྱས་ཡིན་པ། ཤལ་རོ་ཊི་པེག་བྱས་ཡིན། ཨ་ནི་པེ་ཀེ་ཊི་ལྔ་བྱས་ཡིན་པ། ད་ངའི་བར་ཐི་ཌེ་གི་བྱས་ནས། ད་ད་ད། हाम्रो त्यहाँमाथि। अब विन्टरमा आउँछ है, अब आमामा, क्या दामी हो नि। त्यो त भन्नु। कस्तो मजा लाग्छ। छाकुङ भयो। वाउ, आलुदम, དང་ཤ་རོ་ཊི། ད་ང་ཚོ་ཇ་དང་ཨལ་དམ་ཤ་རོ་ཊི་ཡིན་ཟ་གི་ཡིན་ད། ད་བྷི་རེག་ཕ་སི་ཊི་ལ་འོ་ར། ཞིམ་ཡོད་ཁ་ལ་ཨལ་དམ་པ་ནི། ཨོ་ཁེ། ཨ་ནི་ང་ཟ་ཡིན་ད་ད། ཨ་ན་དཔེ་ཞིམ་པོ་རག་གི་རེད། तिमी पनि देऊ। रोटी त क्या मिठो रहेछ दिदी। तातो भएर होला है। अब दिवाली पछाडि म यहाँ आफै पोलेर बेच्छु नि, योभन्दा दामी बनाउँछु। भ्याउनुहुन्छ नि त तपाईँ? आफू बनाएको राम्रो नि है। कोही बेला अलिकति काम गर्ने धोका दिन्छ, नभ्याउँछु नि। हुन्छ। हिजो के हो, एक्लै। कोही बेला एक्लै है। मिठो है। चिनी कम्ती राम्रो छ। दाँतले बिग्रेछ। त्यो त्यहाँकै उयो हो नि। जुत्ता यत्रो लगाएर राम्रो भयो। चप्पल लगाएको। ए, मिलाएको त बिरी बिर्सेँ। खानु, खानु। चप्पल लगाएको भए चाहिँ सो लाउनु जानु पर्थ्यो। अहिले बनाउनु भएको? भर्खर बनाएको। Wow. Thank you. हिजो इन्जेक्सन लाउनु। हिजो चाहिँ कस्टमर कति बेसी आएको होइन बेबी? हुन्छ। बनाउनै सकिनँ नि कस्तो। अन्त बहिनी थिएन? लबुकी अचार। खानु न म्याडम, बनाउनु। बहिनी थियो यहाँ? थिएन, आएन। ए, दामी पस्यो है। हुन्छ, हुन्छ नि है। དེ་ཟ་དེ་ཡོ། ང་ཤུ་ལ་སྟོན་གོ། ག་འདྲ་ཞིམ་རང་ལྟ་ད། ལ་བུ་ཨ་ཙར། མུན་ན་ཀི་ཨ་ཙར་ཤ་རོ་ཊི། ད་ད་ལ་ཟ་གི་ཡིན། ཨ་ནི་ཤུ་ལ་སྟོན་གོ་ལོ། ད་འདི་སོབ་ཟ་གི་འདུག་ལན་འདྲ་བས། ཡར་ལན་སྟོན་གོ་ལོ། ཨོ། ད་ང་ལ་མོ་ཊ་པ་ནི་རག་ས་སོང་། ཨོ། ཨ་ནི་དེ་ནས་ཁ་ས། ཨོ། ཉོ་ཆ་དེ་ཚོ་ལག་པ་ལ་འཁྱེར་བསྡད་ཡོད། ཨ་ནི་དུས་ཚོད་ཏག་ཏག་ལ་སླེབས་སོང་། སྤུ་གུ་ལེན་དུས་ཚོད་ཏག་ཏག་ལ་ར། ཨ་ནི་ཁ་ལག་ད་དོན་དག་རེད། ཨ་ནི་ཅ་ལག་ཁང་ཁ་ཤས་ཤིག་རག་མ་སོང་ལབ་ཀྱི་འདུག་ཁ་ཐང་གི་ཨ་རྒྱུ་ལ་ག་རེ་ག་རེ་ཉོས་ལབ་ཀྱི་དེ་ཚོ་ཅ་ལག་ངས་ཐང་གི་ལ་ས་ཀོ་རེ་ཏི་ཅི་མ་ས་ལ་དེ་ཚོ་ག་རེ་ཅ་ལག་ཁ་ཤས་ཤིག་རག་མ་སོང་ང་ལ། དེ་འདྲ་བོ་རེད། ཨ་ནི་ད་སུ་ག་ཤི་སང་ཉིན་སླེབས་ཀྱི་ཡོད་ཀྱི་རེད། ཨ་ནི་སང་ཉིན་ང་བར་ཐི་ཌེ་བྱེད་ཡིན་པ། ད་རིང་གི་བི་ལོག་ད་ང་ད་ག་རང་ལུས་ཡིན། ཉོ་ཆ་རྒྱག་གི་ཡིན། སང་ཉིན་ག་ཤི་སླེབས་ཡིན་བར་ཐི་ཌེ་འགྲོ་དང་། ད་དེ་འདྲའི་གྲ་རྒྱས་པོ་ཡིན་འདྲ་ད་ག་མེད། དེ་འདྲ་ད་ནིང་རྗེ་ཁོ་རང་སྤུ་ར་ཏིས་ག་ཡ། ཁ་ཚེ་ནས་མ་སེམས་པ་བཅོས་ནས་ཁོ་ཁ་ཚེ་ངུ་ནི་མེད། ཨ་མ་ཡི་བར་ཐི་ཌེ་ཁ་ཚེ་ནས་བདུན་གྱི་བར་ཐི་ཌེ་པ་ནི་བཏང་མ་སོང་ས། ཁ་ཚེ་ལོ་ནས་མ་ལོ་རྙིང་པ་གི་བར་ཐི་ཌེ། ནས་མ་པ་ནི་བར་ཐི་ཌེ་བཏང་མ་སོང་ས། ད་ནས་མ་ཁོ་ལོ་8་བཏང་མ་ད་ད་ལྟ་ཁོ་ལོ་9་སླེབས་པ་ར། ཨ་ནི་ཁོ་མིག་ཚང་མིག་ཆུ་རོ་ཁ་ཁ་བྱེད་མེད། ཨ་ནི་ངས་ཡ་ཡ་ད་ནེག་སི་ཊི་ད་ད་ལྟ་ཁྱོད་སློབ་གྲྭ་བཅུ་ལས་ད། ཨ་ནི་ཁྱོད་སློབ་གྲྭ་ནས་དི་ཝ་ལི་ཆུ་ཊི་སླེབས་རོགས་རེད་ཚུར་ལི་ར་འདི་དུ་ཨ་མ་བར་ཐི་ཌེ་བཏང་དགོས་པ་ལ་ནི་ཇེ་ག་ད་བྱེད་སོང་མེད། ནས་ད་ང་ར་ལ་གི་རོགས་ནི་ཇེ་ཁོ་ཞིག་བར་ཐི་ཌེ་བཏང་བཞག་གི་ཡིན། ཨ་དེ་འདྲ་རེད། ཨ་ནི་ང་ཚོ་ཅི་འགྲོ་གི་ཨ་ནི་སང་ཉིན་དེ་འདྲས་ད་ཤི་ན་ཚོ་ཧང་སང་ཡ་ད་ག་མེད། ང་རོགས་པ་དང་ཨ་ནི་ཨ་གི་ལ་ད་ཁོང་ཚོ་འགྲིག་གི་རེད། ཨ་ནི་དེ་འདྲ་རང་ཀེག་ཆུང་ཆུང་ཞིག་ཏུ་ཝན་ཁ་ལག་ཞིམ་པོ་ཞིག་ཟ་ད་ག་རང་རེད་བར་ཐི་ཌེ་ར། ཨ་ནི་ཨོ་ཁེ། ཨ་ཐེང་ཀིའུ་ཆུ་ད་ང་དེ་སྐད་ཆ་བཤད་གི་བཤད་གི། ཨ་ན་ཅན་བ་རི་བན་ལས་ཚར་སོང་། ཨ་ནི་སྤུ་གུ་ལས་ཚོ་ཏག་ཏག་བན་ཊའིམ་ཏག་ཏག་ཟིན་ས། ཨོ་དེ་རེད་རོགས་རེད། ད་ཁོང་ད་ལྟ་དེ་ཤེས་ནས་ཨ་ནི་ད་ཉིན་གུང་སྟེ་མ་ཨ་ན་ཨ་རྒྱུ་ལ་སླེབས་ཀྱི་རེད། ཉིན་གུང་ལ་ད་ཉིན་གུང་ད་ཟིན་ཚར་སོང་བྱུང་ནི། ཚེ་དང་པོ་ཉི་མ་སྟེ་མ་ཨ་རྒྱུ་ལ་སླེབས་ཀྱི་རེད། ཅོ་ཅོ་སྐྱེས་སྐར་ཅོ་ཅོ་སྐྱེས་སྐར་སླེབས་ཀྱི་ར། ཨ་རྒྱུ་ལ་ད་ཨ་ནི་ཁོང་ཚོ་བེ་སྤུ་གུ་སླེབས་ཀྱི་རེད། ད་རེས་ཨ་རྒྱུ་ལ་དེ་རང་སླེབས་ཀྱི་རེད། སང་ཉིན་བར་ཐི་ཌེ་བྱས་ནས། དེ་འདྲ་བ་རེད། མི་ཆེན་པོ་ད་དེ་འདྲའི་སུ་ཡང་སྐད་བཏང་མེད། ང་སྤུ་གུ་དེ་ཚོ་གཅིག་པུ་སྤུ་གུ་ཨ་མ་དེ་ཚོ་གཅིག་པུ་ཡིན། སྤུ་གུ་བར་ཐི་ཌེ་སྤུ་གུ་ཨ་མ་གཅིག་པུ་ཡིན་ལན་མེད། ཨོ་དེ་འདྲ་བ་རེད། ངས་སྟོན་གྱི་བྱེད་དགོས་ད་ང་དེ་ན་ཅན་བ་རི་སླེབས་སོང་། ཨོ་སྤུ་གུ་ཨ་མ་ མ་དེ་སློབ་གྲྭ་ལེན་ག་འགྲོ་དེ་སྤུ་གུ་ཡིན། ད་ང་དང་པོ་ཅ་ལག་དེ་ཕར་སྐྱེལ་ཨ་ནི་སྤུ་གུ་ལེན་ག་འགྲོ་གི་ཡིན། ནང་ན་དང་པོ་ཅ་ལག་བཞག་གི་ཡིན་ད། ཨ་ནི་སྤུ་གུ་ལེན་ག་འགྲོ་གི་ཡིན། ཤེས་མེད་ད་དེ་ཅ་ལག་ཁྱེར་ལེན་ག་འགྲོ་ཡ་ད་ང་དཀའ་ལས་ཁག་པོ་ཆགས་ཚར། ཨ་ཡོ་ད་ལེ་ཨ་སོ་ཨ་ཡོ། ཨ་ན་ཧོ། ཨ་ཡ་ད་དང་པོ་ཅ་ལག་དེ་ཕར་བཞག་པེ་ནི་སླེབས་འདུག་དེ་ཕར་ནས། པེ་ནི། आइज न। माथि आइज ल। यो राखिहाल्छु। यहाँ बस्न, म राखिहालेर आउँछु। མོ་སླེབས་འདུག་མེ་ཕ་ནས། ཨ་ནི། མོ་སྤུ་གུ་ལེན་ག་འགྲོ་ར། མོ་དེ་ཁ་ལ་ཨོ་ཕིས་ལས་ཀ་ཅིག་རེད། ཨ་ནི་ད་ལྟ་ཨོ་ཕིས་ཆུ་ཊི་བྱས་ནས་སྤུ་གུ་ལེན། ད་ང་དེ་ཅ་ལག་དེ་བཞག་ནས་ཅིག་སྤུ་གུ་ལེན་ག་འགྲོ་གི་ཡིན་ད། དེ་འདྲ་རེད། ནང་སླེབས་སོང་། ཨོ་ཁེ་ད་ང་བཞག་གི་ཡིན་ད། ལག་པ་སྟོང་པ་མེད། ད་རིང་ཁོང་ཚོ་ཅིལ་ཌྲེན་སི་ཌེ་སྙིང་རྗེ། ཁོང་ཚོ་སྤུ་གུ་ཆུང་ང་དེ་ཅིལ་ཌྲེན་ཨ་ཙི་ག་རེ་དེ། ག་རེ་སུ་གིས་སྤྲད་སོང་། མེམ་གིས། ཨ་ཙི། ད་རིང་ཁོང་ཚོ་ཅིལ་ཌྲེན་སི་ཌེ་ར་སྙིང་རྗེ། ཨ་ནི་ཅིལ་ཌྲེན་སི་ཌེ་ལ་ཁོང་ཚོ་སེ་ལི་བྷི་རེཊ་བྱེད་ཡ་ཡོད་མ་རེད། ཨ་ནི་ཁོང་ཚོ་ལ་ཙི་རྔན་པ་སྤྲད་ནས་བཏང་འདུག་སྙིང་རྗེ། ཏག་ཏག་སྤུ་གུ་ལེན་ག་ལེ། ཨའོ། ཧེ་ལོ་བྱེད་ད། ཧེ་ལོ་ལབ་ད། ཧེ་ལོ་ལབ་ད། ཧེ་ལོ་བྱེད་ད། ཧེ་ལོ། འདི་བྱེད་ད། ཧེ་ལོ་ལབ་ད། Hello guys. Hello guys. ཨོ་བསྟན་ཆགས་ད། གད་མོ་ཤོར། གད་མོ་ཤོར་ད། ཨ་མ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 ། ཨ་ཏི་ཨ་ཏི་ཨ་ཏི་ལབ་ནི་མེ། ཨོ་ཁེ། ཨ་ད་ད་དེ་འདྲ་རེད། ད་ང་ད་རིང་གི་བི་ལོག་ད་ག་རང་བཞག་གི་ཡིན། ཨ་ནི་ཚང་མ་ཡི་དགའ་ན་please like and share, subscribe བྱེད་རོགས་བྱེད་ར། ཨ་ནི་ཀོ་མེན་ཊི་བྱེད་རོགས་བྱེད་ར། ཨོ་ཁེ། ཚང་མ་take care. See you in my next vlog. Bye bye. Say bye bye. Bye bye. Hey, Penny, bye. Bye. Please subscribe to Chugila's channel. Bye bye. ཨ་སུ་ལབ་པ་རེད། པེ་ནི་མ་ན་བ་ནུ་ཨ་སུ་བ་ནུ་རེད། ཁྱེད་རང་གིས་ཨ་སུ་རེད་མ་ངས་ཅི་ཨ་སུ་མ་རེད་ད། པེ་ནི་མ་ལབ་ས་ཨ་སུ་ལབ་ས། བ་ཐི། ལ། ར་ཀེ་གོ། ར་ཀེ་གོ།